ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་སླར་ཡང་ནི་སྒྲོལ་མ་ང་གཉིས་ད་མཉམ་དུ་བརྙན་ཐུང་བཟོ་ཡ་ཡིན། བརྙན་ཐུང་ག་རེ་བཟོ་ཡ་ལབ་ན་ང་གཉིས་ད་མཛེས་བཟོ་དེ་རེད། མཛེས་བཟོ་ཡ་སོ་སོ་ལ་མཛེས་བཟོ་ག་རེ་ད་ཞུ་ཡ་ག་རེ་ཡོད་ཡ་ཚང་མ་ཁྱེར་ལས་རེད། ད་མེག་ཨབ་ལ་ཡིན་ར། སོ་སོ་ནང་ལ་ག་རེ་ཡོད་ནམ་དེ། འོ་དེ་ཁྱེར་ལས་རེད། ཨ་ནི་གཅིག་གཅིག་ལ་བྱུ་རེ་བཙལ་ར། ཨ་ནི་སུ་ཡག་ག་བྱུ་ཤེས་ཀྱི་འདུག་ལྟ་ཡ་རེད། ལགས་སོ། ང་གཉིས་འགོ་བཙུགས་ཡ་ཡིན། དང་པོ་སུ་ཅི། ཁྱོད་ང་ལ་བྱུ་ཡིན་པས། ངས་ཁྱོད་ལ་བྱུ། ངས་ཁྱོད་ལ་བྱུ་འདྲ་ར། དང་པོ་མོས་ང་ལ་བྱུ་ར། ང་ཡ་བྱུ་ཡག་པོ་ཤེས་མེད་ད། ང་ཡ་བྱུ་ཡག་པོ་ཤེས་མེད། ང་རང་ནང་ལ་ག་རེ་ཡོད་རྒྱུ་ཚང་མ་ཁྱེར་ལས་རེད་ད། མོ་ད་ཞེ་དྲག་ཤེས་མི་འདུག་ང་ལ་ཡང་འཁྱོག་ཚད་ཅིག་འདུག་ར། ཡིན་ནའི་མང་པོ་འདུག་ང་ཡ་ད་ད་ག་ལེ་རེད། ཞེ་དྲག་ཞེ་དྲག་ད་བྱུ་མེད། ངས་ཀྱི་ཨ་ཅག་མིག་སྤུ་བཟོས་འགྲོ་བསམ་ས་ར་ཡ། ང་ཡ་ཞེ་དྲག་ཞེ་དྲག་བཟོས་མེད་ད་ཡ། ཨ་ནི་ཨའི་ལའི་ནར་ཡོད་བྱུ་འགྲོ་བསམ་ས་ཨ་ཅག་ལ། ཨའི་ལའི་ནར་ཀྲིམ་ད་ང་རང་ཡིན་ལོག་ལོག་ར་ཡ། ཨའི་ལའི་ནར་དང་ལིབ་སི་ཊིག་ཨ་ནི་དེ། ཨའི་ཁ་ལོ་དེ་ཨའི་བྷོ་རོ། ཨའི་བྷོ་རོ་དེ་བཟོས་འགྲོ་བསམ་ས་ཨ་ཅག་ལ་མིན་དེ། ཨོ་ཁེ། ད་let's get ready with us ལས་བྱ། དང་པོ་ཉིད་ལ་མིག་སྤུ་བཟོས་ཀྱི། མིག་སྤུ་བཟོས་ཤོག་ར། དང་པོ་ཁྱོད་ཀྱི་དེ་ལ་ཨ་ར། དང་པོ་ཉིད་ཀྱི་ཨའི་ལའི་ནར། ང་ལ་ཨའི་ལའི་ནར་མི་འདུག་ད། ཨའི་ལའི་ནར་ལ་ན། ཨའི་ལའི་ནར་ལ་ག་ཡིན་གི་ལ། དེ་ལ་བྱུ་ད་དེ་ཕྱིན་བྱུ་ད་ང་ལ། ཨའི་ལའི་ནར་ཡོད། ངས་བྱུ་ད་འགྲོ་དེ། ང་ཞིག་ཡོད་དེ་ཡོད། ང་རྫོགས་ཤོག་འོང་འོང་འདི་འདི་འདི། དེ་རེད། འདི། འདི་རེད། མ་འདི་ཡས་བྱུ་འདི་ཨའི་ལའི་ནར་རང་བྱུ་འདུག་ཀ་ཅ་ར་ཡིན་ཏེ། ནག་པོ་ཡོད་ཨེ། ཨོ་ཧོ། དེ་ཡས་ ལི་ཀུའིཌ་ཡིན་གྱི་ད། འདི་ལི་ཀུའིཌ་གི་ཅིག་ཨོ་ལེག་མི། ཨའི་ལའི་ནར་འདི་རེད། ཝ་ཊར་པུ་རུཕ་རེད། མོ་ཡག་པོ་རེད། དེ་དེ་བྱུ་རེད་མོ། ངས་མོ་ལ་ཅི་བྱུ་དེ་ང་ཉི་མ་སུ་རེད་ཅིག་རྔན་པ་སྤྲད་ཟེར་མ་བྱུ་མ་བྱུ་ལྷ་ས། མ་བྱུ་གོ་ར་དེ་ཝ་ཊར་པུ་རུཕ་རེད། དེ་མ་ལིག་ཆི། དེ་རིང་ཡ་ལ་སྒྲོལ་མ་ཡ་ང་ལ་བྱུ་རེད། དང་པོ་ཡིན་ལ་ཅི་ལ་དེ་ཨའི་ལའི་ནར་ཅིག་བྱུ་འགྲོ་འོ་ལ་མ་བྱུ་འོ་ལ་དེ་ང་ལ་ཡོང་གི་མ་རེད། རེད། གང་ལ་བྱུ་འགྲོ་ར། ཁྱེད་རང་ཡ་མང་པོ་བྱུ་ཡ་གོ་བའི་གི་ཉུང་བྱུ་ཡ་གོ། ཉུང་ཉུང་། ཉུང་རེད། ད་ཁྱོད་ག་རེ་བྱུང་ན་ཁྱོད་ལྟ་ཡ་ད། སུ་ཡག་ག་ཆགས་སུ་ལྟ་ཡ། ད་དང་པོ་ལྟ་ཡ་ར། མིག་ཆེ་མིག་ཆེན་པོ་ད་དེ་ད། ངེད་ཀྱི་ཡ་དེ་ནི་ང་གི་ངེད་ཀྱི་བྱུ་དང་འགྲོ་ཆེན་འགྲིག་རེད། བྱུ་འགྲིག་ང་འགྲོ་ཆེན་འགྲིག་རེད། ཨ་མེན་ད། དང་པོ་དེ་ནི་པ་ཐེ་ཡ་རེད། མིག་མ་ཕེ་ར། ཡ། སྟོན་ད། དཔེ་ལ་བྱེད་མ། མ་ལ་ད་ད་ནོ་ཡིན། དེ། ཨོ་དེ་ཤ། མོ་མ་མོ་ཆུ་མ། ཨོ་གང་ལ་ལེགས་ཆ། དེ་ཡག་པོ་འདུག་ཨེ་ད་ཡེ་ཤུ་ནོ་གོང་ན་ད། དེ་དེ་ཆེ་ཡོད་མི་ཏྲ་ཆེ། མིག་ལ་མང་པོ་རེ་ཡོད་ང་ལོས་དང་སྙེ་མ་དང་ལོས་དང་ལོས་ཆེ། ད་དེ་ཆེ། དཔེ་ད་དང་ང་ཅིག་ད། ད་ལྟ་སྒྲོལ་མའི་ཆུ་སོ་དེ། ད་དེ་ཆོག་སོ་རེ་ཞི་བའི་ལང་ཞིག་གེ། ཨ་ཏི་སྐོ་ལ། མིག་ཡ་འདི། ཁ་ལ་དོ། ཡག་པོ་མི་འདུག་གེ། འདི་ཅུ་ར་ཤིང་ལ་སོང་ན། ད་ཁྱེད་མ་ག་རེ་ཆུ་ཤིང་ཆུ་ཤིང་། ག་རེ་ཆུ་ཤིང་ཆུ། ད་འགྲིག་ས་རེད། དེ་སྐོར། ད་དེ་ཁེབས་ཆུ། ད་ག་ཆུ་ཡ་དེ་ཅེ་ལ། དེ་ཅེ་ལ་དེ་སྐོར་དེ་ཡག་པོ་ཆམ་སྟེ་ཡག་པོ་ཆམ་སོ། དེ་སྐོར་ལ་དང་མི་ཉིད་ལ་ཁ་ཆེ་ལ་ན། ཁ་ཆེ་ལ་དེ་སྐོར། དེ་དེ་མཉམ་དུ་མིག་སི་ཆེ། མིག་སི་ཆེ། ཁྲོ་ལོ་དེ་མི་འདྲ་ཆེ། ཡག་པོ་ཆམ་སོ་བ་ཡིན། མེག་ཨབ་ཆུ་ཤེས་ངེད་གཉིས་ཀ་མཉམ་བསྡད་ཤག་ངས་ཡ་ཨ་ལེ་ནར་ངས་དེ་ཀ་ཅལ་བེད་སྤྱོད་གཏོང་གི་ཡོད་མང་ཆེ་བ་ད། ཁྱོད་རང་ང་ཅིག་དེ་དེ་རེད་ཤག་ཝ་ཊར་པུ་རུཕ་གི་ཅིག་དེ། མི་མཉམ་རེད་མཉམ་པ་སྤྲད་ཟེར། སུས་སྤྲད། མཉམ་སྤྲད་ཟེར། བེད་སྤྱོད་གཏོང་གོ་ར་ནི། ཁྱོད་རང་མིག་ཆེན་པོ་དང་ཡ་ཨ་ཀ་ཅལ་བྱོན་ལ་ལེན་པོ་སོར་ད། དེ་དེ་ག་ལེ་ལེ་ཤི་ལོ་དེ་ལེ་ར། ཉི་མ་དང་གུ་ལེ་ད། ང་ཚོ་ཅི་ཤ་རེ་ཡོད་པགས་པ་མཐུག་པོ་ལོས་ད་ང་ཡ་ཡོད་དར་གི་ཡོད་དེ། ཨ་འདྲ་ང་ཚོ་འདི་ག་སོང་། ད་འགྲིག་དེ་ཡང་ད་དེ་མ་མཐོང་གི་འདུག་ད་ད་ལིབ་སི་ཊིག་ང་ཅི་ལིབ་སི་ཊིག་ཤིན་ཏེ་འོ་ལ། ང་དེ་དེ་ལེག་མི་གི་ཅི་དེ་བེད་སྤྱོད་བཏང་གི། ཨ་ཅག་དེ་ང་དེ་ལེག་པི་གི་ཅི་བེད་སྤྱོད་བཏང་གི་ཡོད་ར། གཅིག་པོ་མ་ར། གཅིག་པོ་མ་ར་ཤ། ང་ལ་ལིབ་སི་ཊིག་ད། དེ་ཨེ་རེད། མོག་མོག་ཡོད་མ་རེད་ཞེ་དྲག་མོག་མོག་ཡོད་མ་རེད། མོག་མོག་ཡོད་མ་རེད་ཞེ་དྲག་ཨ་མ་ད་རྫུན་མ་ཞིག་བཟོས། ད་དེ་ནི་ཀ་ཇལ་བྱོས་མེད་ལ་ཟེར། མིག་པོ་བཟོས་པས། མིག་པོ་བཟོས་པ། མིག་པོ་ཡིན་ད། མིག་པོ་བཟོས་ལ་དང་པོ་ཡིན་ལ་ང་དེ་ཁྱིམ་ལ་འོ་ར་ཅིག་ང་བྷ་ར་ཤི་ཡོད་མིག་པོ་ཅིག་དེ་ཁྱིམ་ལ། ཡག་པོ་ཆགས། ཁྱོད་རང་ཏག་ཡག་པོ་འགྲིག་སྟེ། འགྲིག་ཤག་ད་ང་གཉིས་གཉིས་ཀ་ཡ་དེ་ད་མེག་ཨབ་ཅེ་ལེན་ཇི་ལབ་ན་ད་མེག་ཨབ་དེ་སུ་ཡག་ག་བྱེད་འདུག་ལྟ་ཡ་རེད་ད། གཉིས་ཀ་བྱུང་མྱོང་མེད་ཁྱོད་རེད་ཤག་ད་ག་འདྲ་བྱས་ཡོད་ལྟ་འོ་ར། མོ་དེ་ལེན་ག་འགྲོ་སོང་ག་རེ། ང་ལ་མིག་པོ་བཟོ་འོ་ཟེར་ར། ད་འོ་དེ་མིག་པོ་བཟོ་ཡ་དེ་ལེན་ག་འགྲོ་སོང་། ཨ་ནི་ང་རང་ཡང་དེ་ད་ག་རེ་བྱུང་ན་ཧ་མ་སོང་། ད་ཅིག་བྱུང་ར། མིག་པོ་ཡ་གལ་སྲིད་ང་ད་དྲང་པོ་ཤོད་ར། མིག་པོ་ནག་པོ་ཡོད་ཡ། གལ་སྲིད་མིག་པོ་དེ་ལའིཊ་ཡོད་མཁན་དེ་ཚོ་ཡ། དེ་དོ། མིག་པོ་ག་ཅིག་བྷ་ར་ཤི་ད་དེ་ཆུན་འགྲོ་ར་ད། ཨ་ནི་དེ་ཡོ། ངོ་ནི་ཀ་ཇལ་པེན་སིལ་དགོས་ར་ད་དེ་ཡོ། ཨ་ནི་འཐེན་ཡ་ར། ཡིན་ན་ང་ལ་མེད་ར་ད། ད་དེ་ཡི་འཐེན་དུས་ར། དེ་ག་རེ། པེན་སིལ། པེན་སིལ། ང་ལ་མེད། ཅི་ད་ཡོད། ཁྱེད་ལ་ཡོད། ཁྱེད་ལ་ཡོད། མ་རེད་ཁྱེད་ལ་ཡོད་དེ། པེན་སིལ་ཀ་ཇལ་ཡོད། པེན་སིལ་ཀ་ཇལ་ཡོད། པེན་སིལ་ག་འདྲ་རེད། པེན་སིལ་ཨ་ནི་འཐེན་འདུག་ང་ལ་མེད། ང་ལ་མེད། ཡོད་ན་ཁྱོད་ངོས་ནས་འདྲིར། དེ་ཀ་ཇལ་རེད། ཀ་ཇལ་མ་ཞུས་དེ་ལ། མེད། དེ་ཡོད་མིག་པོ། མིག་པོ་དེ་ལའིཊ་པ་ཅིག་ང་དེ་བཟོ་ད། སྐོར་མང་ཞུས་ཤོག་ར། དེ་སྐོར་མང་ཞུས་ཤོག་དེ་རིང་ནག་པོ་ནག་པོ་བཟོ་མི་དེ་ས་ལེ་ས། མང་ཞུས་ཤོག་ཨོ། དེ་འདྲ་དེ་སྐོར། ཨོ། ད་མཐུག་པོ་ཞེ་པོ་ཆགས་ཤག་དེ་སྐོར། དེ་སྐོར། དེ་ཆེ་དང་སོ་སོ་དང་། ཁྱོད་ཨའི་ལའི་ནར་དཔེ་ལེན་པོ་འདུག་ཁྱོད་རང་ཇུས་ཀྱང་བྱེད་ལོ་ཨ་ཅག་ཡ། དངུལ་ནོར་ལེན་པོ་འདུག་ཁྱོད་རང་ང་བཟོ་མ་ཤེས་མེད་ལ་ཡང་། ཡིད་དུ་ལེན་དུ་ལམ་མེད་དང་ཨུན་ལེ། ལེན་པོ་འདུག་ཡ་ད་མོ་ཡག་པོ་བྱོས་འདུག་འདི་ཡ་དྲང་པོ་ཅན་ད་པེན་སིལ་ཀ་ཇལ་གོར་ད་ར་ང་གོང་ད་ར། པེན་སིལ་ཀ་ཇལ་མེད་ར། ཡིན་ན་ཡང་འདི་ལའིན་ཨེ་ནི་འཐེན་ནི་འགྲིག་གོ་ཏེ། ཨེ་འདི་ཅན་ད་ཨེ་ནི་འཐེན་ནི་འགྲིག་གོ་ཏེ། འདི་ར་ལའིན་པེན་སིལ་ཉོས་ར་ཇུན་ཡ། ཨེ་ཅན་འཐེན་ནི་འགྲིག་གོ། ཨེ་འདི་ཅན། ང་ཡུ་ཊུབ་ལ་བལྟས་ཡོད་ཀྱི། ང་ཤེས་མེད་ད། ད་སྐ་ག་ནས་ཆུ་འདུག་མིག་པོ་སྐམ་པོ་ཁ་ན་མིག་ཁོ་མིག་པོ་ཏིས་ལའིཊ་འདུག་ཨ་ཅག་ཅི། ཁྱེད་ཨའི་ལའིན་ནར་ད་དཔེ་ལེན་པོ་འདུག་ཨ་ཅག་ཨའི་ལའིན་ནར་ལེན་པོ་འདུག་ངོ་ནོར་འདུག་ད་ཁ་ཆོད་ད་འདི་མིག་ག་ཅི་འདི་འདི་ག་རེ། ཨ་འདི་འདི་ལ་ཆུ་ཨ་ལ་ཡ་ལང་ཨེ་ལང་ཨེ། མིག་ཏིས་པེ་ཏིས་པེ་ལ་མ་པེ་ན་བ་ཆེ། ཁྱོད་ཆུ་ཉོ་མེད་དེ། ཆུ་ཆུ། ཨོ་ནི། མི་གཞན་པ་ཆུ་བདེ་བོ་ཅི་མི་འདུག་ཨོ་སུ་སུ་འདི་ར། སུ་སུ། ད་ལྟ། མིས་བིའུ་ཊི། མིས་བིའུ་ཊི་ཞིག་དང་། ནི། ཚར་རེ། ཚར་ད། ཚར་རེ། ཚར་ད་ད་ར། ད་ངས་ཕར་ཆོད། ད་ད་ཕར་ཆོད། ད་ག་འདྲ་ཆགས་སོང་། བརྒྱ་ཆ་སྤྲད་ལོ་ག་ཚོད་ཆགས་སོང་། མོ་ལིབ་སི་ཊིག་བྱུགས་ར། ཨ་ནི་ཨའི་ལའིན་ནར་བྱུགས་ར། ཨ་ནི་འདི་ག་རེ་མིག་པོ་བཟོས་ར། ཨ་ནི་མིག་པོ་ཏིས་བླངས་སོང་། ད་ངས་ག་རེ་བྱོས་ལབ་པ་དང་པོ། ཞག་རྩི་བྱུགས་ཚར་ར་ཁྱོད། ཞག་རྩི་བྱུགས་ཚར་ཡིན། ཞག་རྩི་དེ་ཞག་རྩི། ང་རྣམས་འདི་ཞག་རྩི་འདི་བྱུགས་ཡ་མོ་ཅོ་ལི་ཅེར། ལེ་ལེ་མོ་ཅོ་ལི་པོན་སི་ཀ་བྱུགས་ཡ། ནི། སན་སི་ཀི་རིན། སན་སི་ཀི་རིན་བྱུགས་ཡ། ད་ཏིས་ཟེ་མ་སོ་ར་ལ་མོ་ཏིས་དེ་འདྲ་ཡང་རེད་ད། ཨ་ནི། ཏི་ཏིས་མིག་སི་བྱུགས་ཡོད་ར་ག་རེ་ཏི་ཕོན་ཌེ་ཤན་ཡོད་ད་ང་རྫོགས་ས་ཤི། ཕིཊ་མི་ལེ་གི་རེད། ཁྱོད་གདོང་ཏིས་ཌ་རའི་ད་མང་པོ་བྱུགས་ཡ་མེད། ཏིས་གོ་རྫོགས་ས་ཤི་ཏི་ཡག་པོ་རེད་སན་སི་ཀི་རིན་དང་མཉམ་དུ། ད་ཡིན་ཏེ། དེ་གཉིས་མིག་སི་བྱས་ཡིན་པ་ཏིས་ཅིག་ཉུང་ཉུང་བྱས་ཡ་ཡ། གདོང་པ་ལ་མ་འཕྲོད་ན་ཚར་ར་ཡ། སན་སི་ཀི་རིན། ད་ཏིས་ཟེར་མ། གདོང་པ་སྐམ་པོ་སྐམ་པོ་རེད། རེད། ཏིས་ཏིས་བྱུག་འདུག་ག་རེ་ཟ། མོ་སི་ར་ཛར། མོ་སི་ར་ཛར་བྱུག་འདུག་ང་ཡི་གདོང་པ་ཌ་རའི་ང་ལ་ཨོ་ལི་རེད་ང་ཞིག་རེད། རེད་ཨོ་ལི་རེད། ཨ་ལ་ཕིཊ་མི་བྱུག་ཡ་ཅག་སན་སི་ཀི་རིན་མང་ང་བྱུག་ཡིན་པ། དེ་དེ་གཙང་མ་ཆགས་ས། སན་སི་ཀི་རིན་བྱུག་ལས་དུ་གདོང་ལ་ར། སན་སི་ཀི་རིན་བྱུག་རེད། སན་སི་ཀི་རིན་ཡག་པོ་རེད། ཞེ་དྲག་པོ་ཏོ་ཞེ་དྲག་ད་བྱུག་མེད་དེ་ད། པོ་ཏོ་ཞེ་དྲག་བྱུག་ཡོད་མ་རེད། ཀ་བ་ཆ་ཤ། ཀ་བ་ཡོད་ཀ་བ་ཡོད་མ་རེད་པས། ག་ལེ། མཐོང་གི་མི་འདུག་ཁ་ཅིག་སྣ་ཚོགས་བྱུག་ད་ཡ། སིམ་པལ་བྱས་ན་སྙིང་རྗེ་མི་འདུག་སོ་སོ་གདོང་ཤ་ལ་གནོད་མ་ར། ད། ག་རེ་བྱུག་རེད། ད་ག་རེ་བྱུག་རེད། ད་དེང་གི་ཨའི་ལའིན་ནར་ནག་པོ་དེང་གི་ངས་བྱུག་ཡ་དེ་བྱུག་ཨ་ཁ་ཆེ། ཁྱོད་རང་འདི་དེ་འདི་མོ་གོ། མོ་ར་གཞན་པ་བྱུག་ར། འདི་བྱུག་ར། འདི་དེ་ཀ་ཇལ་རེད་ཡ། ཁྱོད་རང་ལ་འདུག་ད་དུང་འདི་འདུག་ཁྱོད་རང་ལ་དེ། ཨ་ལེ། འདི་རེད་ཨ་ན་ལ། འདི་ཨའི་ལའིན་ནར་འདི་བྱུག་ར་མོ་ལ། ངས་ནི་བྱུག་དེ་བྱུག་ནི་ཚ་ཡིན་ད་ར་ཡིན་ན། འདི་བྱུག་ར། འདི་ཁ་ཚོགས་དེ་ཨ་ལོ། འདི་ཐེང་པོ་དེ་ལ། ཝའོ། ཨ་ནི་འདི་སྒང་ལ་ཡ་ང་འདི་བྱུག་ཡིན་པ་མོ་ལ། དེ་ཚོ་འདི་ང་ད་ཚོང་ཡིན་མ་ག་རེ་དེ་ཚོ། དེ་ཡ། དེ་དེ་བྱུག་ཡིན་པ་དེ་སིམ་པལ་རེད། ང་བྱུག་ཡ་ཀ་ལར་ཧར་པོ་བྱས་ཡིན་མ་རེད། དེ་མིག་སྒང་ལ་རེད། མིག་བཙུམ་མ། མིག་སྒང་ལ་མ་རེད། མཛེས་མ། མཛེས་མ་ཅང་ད་མིག་མོ་ཡང་འགྲིག་ག་ཡག་པོ་འདུག་ད། ཨ་ན་ང་ཚོ་མེག་ཨབ་སུ་མ་རེད་གཞན་དང་། ང་མེག་ཨབ་ཡོད་མ་རེད་ད་ད་ཟེར་རེད། ང་ཚོ་ཀ་ཇལ་བྱུག་དགོས་ཡ་ཅང་མང་ཆེ་རེད་ད། ཨའི་ལའིན་ནར་བྱུག་དགོས་ཡ་ད། དེ་རིང་ང་ཚར་དང་པོ་བྱུག་མི་ཚེ་ན་ངོ་ནོར་སུ་མ་ཤེས་ནས། དེ་ཤི་དེ་ང་མཐོང་མཐོང་སྟེ་དེ་ད་བྱུག་ད་གོང་དུ་སོང་། ད་སྙིང་རྗེ་མོ་བྱུག་ད་ནང་ལོགས་གང་དེ། ཨ་ལ། ཨ་ནི་འདི་ཅི་ལ་ཡ། ད་འདི་ཅི་ལ་འདི་ཅི་ཡ། ད་མིག་སྤུ་མོ་མིག་སྤུ་དཔེ་ཡག་པོ་འདུག་ད་མིག་སྤུ་བྱུག་དགོས་ཡག་པོ་ར་མི་འདུག་པས། མིག་སྤུ་མོ་རང་ར་ནེ་ཅར་རེད། མཐུག་པོ་དངོས་ནས་ཡ་བཟོ་ཡག་པོ་བཟོ་དགོས་ཡག་པོ་ར་མི་འདུག་ད་འདི་ཡ་འདི། འདི་ཡ་གདོང་པ་མ་བཀྲུས་ན་ཡ་འདི་བྱེད་མ་རེད། རེད་ག་རེ་ཡིན་འདི་ཡང་། འདི་རང་མ་སི་ཀ་ར། ཨོ་ཧོ། མ་སི་ཀ་ར་ང་གཉིས་འགྲོ་འགྲོ་རེད་ཟེར་ཡིན་ན་ཁྱོད་ང་ཚོ་འདི་རེད་ཐུག་མ་ཐུག་ཐུག་འདུག་འདི་ཡག་པོ་དཔེ་འདི་རེད། རེད། ཁྱེད་གདོང་པ་བཀྲུས་ན་མི་འདི་ཡ་མ་ཛ་ཡི་མ་རེད། ཟེ་མ་ཡོད་རིང་པོ་འདུག་གས་སོ་ཁ་ཧོ་ར་མི་འདུག་འགྲིག་ཤག་ལེ་ད། འདི་སྐོར་ལོ་འདི་འདི་བྱས། འདི་མཐུག་པོ་བྱས། ང་ཟེ་མ་ཡོད་རིང་པོ་འདུག་གས། ཨིན་ཅེ་ཏོག་ཟེ་མ་རེད་འདུག་ད་དེ། ད་ཡ། ད་ལིབ་སི་ཊིག་བྱས། ལིབ་སི་ཊིག་ག་བྱས། དམར་པོ་བྱས་ཡིན། ལིབ་སི་ཊིག་ཨ་ཅག་ཁྱོད་ག་བྱས། མོ་མོ་མོ་བ་ཡོད། ཏིས་ལའིཊ་འགྲོ་ཡོད། ལའིཊ་ལ་ན་ད་ང་ཡ། ཏིས་ཡོད། དེ་ཡོད། འདི་དེ་ཞིག་ཟེར། ད་དེ་ཆགས་ཤིག་ཆགས་ས་ཞིག་ད་དེ་བེད་སྤྱོད་མ་བཏང་ཆགས་ཟེར། དེ་དེ་ངས་ཞེ་ནང་ཚོ་མ་ཆུག་དེ་དེ། ཨ་མ། དེ་སྐོར་མ་མ་ལིས་ཏི་བྱས་དམ་ཟེར། ང་ཚོ་དོན་སྐད་ཁོས། ད་དེ་ཊི་ཤུ་པེ་པར་ཁྱེར་དྲན་པ་བྱེད་དྲ། དེ་ཤི་ཤི། དེ་ཉག་སོ་ལ་ཡི་གེ། དེ་དེར། ཨིན་ས། ཨ་ག་འདྲ། དེ་ད། ཆུབ་ཏུ་སྐྲག་མི་རུ་ཤ་ཤ། ད་ཚ་སོ་ང་གཉིས་ཡ། དེ་ངས་མོ་ལ་འདི་བྱུགས་ཡིན་པ་ག་རེ་ཟ། ཕོན་ཌེ་ཤན་དང་འདི། སན་སི་ཀི་རིན་མིག་སི་བྱས་ནས་ཡ་མང་པོ་ཕོན་ཌེ་ཤན་མང་པོ་བྱུགས་མེད་ཡ། མོ་ཤམ་ཏོ་དེ་འདྲ་ཏིས་ཡག་པོ་འདུག་ཡང་ཅིག་བུ་དོ་སྐྱེ་ན་ཚ་ར། འོ་དེ་ཡང་དེ་ཨ་ནི་དེ་མ་སི་ཀ་ར་བྱུགས་ཡིན་ར། ཨ་ནི་སྒང་ལ་དེ་ཨའི་ཤེ་ཌོ་ར་ཅིག་བྱུགས་ད་དེ་བྱུགས་ཡིན། མིག་སྤུ་ནི་མོ་རང་ཡག་པོ་འདུག་ར། ཨ་ནི་ལིབ་སི་ཊིག་བྱུགས་ཡིན་ནི་ག་འདྲ་ཆགས་ད་ར། ང་མོ་དེ་འདྲ་རང་བྱུགས་སོང་། འོ་དེ་འདྲ་རོགས་རེད་ད་ཚ་སོ་ང་གཉིས་ཡ་ཅི། དེ་རིང་ག་རེ་མཛེས་བཟོ་ཡ་མཛེས་བཟོ་ང་གཉིས་ཡག་པོ་སྟོན་ཤེས་མི་འདུག་ང་ཡག་པོ་སྟོན་ཤེས་མི་འདུག་ར། ཨ་ཅེ་ཁྱོད་ཨའི་ལའིན་ནར་རྫུན་ཡག་པོ་འདུག་ནན་པོ་མཐོང་འདུག་ཨ་ནི་ང་གཉིས་མཛེས་བཟོ་སྟོན་ཚར་ཚར་སོ་དེ་ཨ་ནི་དེ་ག་ལ་ཡིན་ན་ཐུགས་རྗེ་གནང་ཨ་ཅེ་ར། ཨ་ཅེ་བཀའ་དྲིན་གནང་། ང་4000་ལྟ་ལྟ་ངན་ར་འདུག་ར་ངོ་ནོར་ར། ཨ་ཅེ་མོ་རང་ཡེ་དཀའ་ལས་ཆེན་ལེར་ད་དེ་ལས་ངས་མ་མ་ལེ་འོ་ལ་ནི་མ་ལེ་མོ་ཁྱོད་རང་དཀའ་ལས་ཁ་ཡི་རེད་ལ་ཟེར་ཡ། ཨ་ཅེ་ངིན་ཅེ་ག་དུ་ད་སྐད་བཏང་ན་ལི་རེ་གེ་ཡ་ངིན་ཅེ་ངི་ཡ་ལེ་ཧོ་འགྲོ་ཡ། ཐུགས་རྗེ་གནང་ལེ་ད་ར་དྲང་པོ་ཤེས་ད། ཕན་མ་ད་ཅི་ཅི་ལ་ཕན་ཐོགས་འགྲོ་ར། ང་མ་འགྲོ་ར་ཡ། So thank you so much. ང་ཡང་བརྙན་ཐུང་གཅིག་བཟོ་དགོས་རེད། མོ་རང་ཡང་བརྙན་ཐུང་གཅིག་བཟོ་དགོས་རེད། གཉིས་ཀ་ལ་ཕན་ར། ཨ་ནི་གཅིག་གཅིག་ལ་ཕན་ན་ཨ་ནི་ཡག་པོ་ར་ར། འོ་དེ་རེད། ང་ཡང་དགའ་པོ་བྱུང་སོང་། ཨ་ནི་ང་གཉིས་ཀྱི་དེ་རིང་བརྙན་ཐུང་དེ་འདི་ཙམ་མཚམས་བཞག་ཡོད་ར། ང་རང་གཉིས་འདྲ་ཧང་སང་ཡག་པོ་འདྲ་བྱུང་མ་སོང་ར། ད་མེག་ཨབ་འགྲོ་ཡ་དེ་རྗེས་མའི་བརྙན་ཐུང་ཡང་ཏོག་ཙམ་ཡག་པོ་བཟོ་ཡ་གི་ཐབས་ཤེས་བྱས་ཡིན། མོ་རང་བརྙན་ཐུང་ཡང་ལྟ་རོགས་གནང་། མོ་རང་བརྙན་ཐུང་ནང་ལ་དེ་འདྲ་ང་གཉིས་ཀྱི་འདི་ར་ཡོད་ག་རེ། ང་འགྲོ་ན་དབུས་གཙང་ར། ཨ་ནི་མོ་ན་ག་རེ། མོན་པ། མོན་པ་གི་གོས་ལོག་མོས་ང་ལ་གཡོག་ར། ངས་མོ་ལ་དབུས་གཙང་ཕྱུ་པ། ད་སིམ་པལ་ཡོད། སིམ་པལ་ལབ་ན་ད་ག་ལ་བར་སིམ་པལ་འགྲོ་ཡོད་ཡ་ར། ཚང་མ་ད་ཚ་ཚ་ཚང་ཡོད་མ་ར། འོ་དེ་བྱས་ནས་ཨ་ནི་ང་རང་ཨོ་ནི་ཤིན་ང་རང་སྟོད་པ་ར། སྟོད་པའི་གོས་ལོག་གཡོག་དགོས་བསམ་སོང་། ངས་ཅིག་མར་ལྷག་དེ་བཞིན་ནང་ལ་ལྷག་ཤག་ར། ཨ་ནི་ཚང་མ་ཁྱི་མི་འདུག་ཨ་ནི་དབུས་གཙང་ཕྱུ་པ་ཅིག་གཡོག་དགོས་བསམ་སོང་། ང་སྟོད་པ་རེད། ང་ཚོ་ཡིན་གྱི་མ་སྟོད་པ་རེད་ལབ་ཡོད་ད། ཧམ་སེ་འགྲོ་ཞིག་ལབ་ཡོད་འདུག་ཉི་མ་བོད་པ་ང་ཚོ་བོད་པ་སྟོད་པ་རེད། ཁྱེད་ཚོ་བོད་པ་རིགས་ར། བོད་རིགས། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཚེ་རིང་། ཨ་ནི་སླར་ཡང་རྗེས་མ་ལོ་མཇལ་ཡོང་། ང་རང་